ནི་ཞོགས་ཇ་ཟ་ག་འགྲོ་གི་ཡོད། ཞོགས་ཇ། བྷི་རེག་ཕ་སི་ཟ་ག་འགྲོ་ཡིན། དང་པོ་ང་ཚོ་བྷི་རེག་ཕ་སི་ག་འདྲ་ཡོད་མེད་ཁྱེད་རང་ཚོ་ལ་སྟོན་དགོས། ཨོ་ཡ། ཨ་ནི་དེ་ད་དམིགས་བསལ་བྷི་རེག་ཕ་སི་ད་དེ་འདྲའི་འགྲོ་རེད་ཤག་ངུ་ཡི་རའུན་ཌི་ཅིག་བྱེད་ཕི་གར་བ་ལ། དེ་ཊོ་མ་ཊོ་བྱས། འདི་བྷི་རེག་ཕ་སི་མང་། འདི་ས་ལཌ་བྱས། འདི་ཆིས་ཀྱི་དེ་རེད་ཤག Good morning. འདི་ནི་བེ་ཀ་རི་གི་དེ་རེད་ཤག་ཀི་ཧྥེ་ལི་བྱས། Where do I travel now? Yeah. Where do I travel? In which country? Tibet. Ah, Tibet. Yeah. Oh, nice. Okay. Thank you. དེ་ནི་ཤེ་ཕིན་དེ་རོ། ཤེ་ཕ་རེད་བྱས། དེ་བྷི་རེག་ཕ་སི་གི་ཤེ་ཕ་རེད་ཤག་ཨོ་དེ་ནི་བེ་ཀ་རི་དེ་རོ། བམ་རི་ཌི་རོཌ། རོཌ་བྱས། དེ་དམིགས་བསལ་བ་ཊར་མར་བྱས། དེ་ཚོ་ཞེ་དེ་ཇེམ་བྱས། འོ་ནི་བྱས་པན་ཀེག་འདུག་ད་དེ་ཚང་མ་ཨིང་ལིཤ་བྷི་རེག་ཕ་སི་རེད་ཤག Good morning. ཨོ་དེ་ལྷ་མོ་བྷི་རེག་ཕ་སི་དེ་ཤག་ལྷ་མོ་ག་རེ་ཁྱེར་ཨ་མོ། མིག་སི་འདྲ་མི་འདྲ་ཁྱེར་ཤག་ལྷ་མོ་གི་དེ། ཡག་པོ་ཟ་ཡ་དེ་ཁོ་ནས་གལ་ཆེན་པོ་དཔེ་རེད་བསམ་གི་འདུག་བྷི་རེག་ཕ་སི་རྒྱགས་ཚད་ཡག་པོ་ཟ་ཐུབ་ན་ནི་ཉིན་གུང་གོ་འཁྱམས་འགྲོ་དུས་ནི་ཞེ་དྲག་དཀའ་ལས་སྤྲད་མ་རོགས། དེ་ད་ཐ་མ་དེ་ལ་བེ་ཀར་མུ་སི་ལི་ཅིག་ཟ་ཡིན། ཨ་ནི་འུ་གཉིས་བྷི་རེག་ཕ་སི་ཚང་མ་ཟ་ཚར་ཡིན་ཏེ། ད་ལ་སི་ཀོ་ཧྥི་འཐུང་། ལྷ་མོ་དེ་ཇུས་ཅིག་འཐུང་སོང་། ད་མི་ཚང་མ་འགྲོ་ཚར་སོང་། ད་ཅི་མི་ཚང་མ་པར་བི་ཌིའོ་རྒྱག་བསྡད་ན་ཡག་པོ་རེད་མཐོང་མ་སོང་། དེ་five star hotel རེད་ད། ཧོ་ཊེལ་འདི་ནང་ལོགས་ལ་ཡང་མི་རྫིག་པོ་རྫིག་པོ་མང་པོ་སླེབས་ནས་ཡང་ཅིག་ཡག་པོ་མེད་རྒྱུ་རོ། བདེ་པོ་མེད་རྒྱུ་རོ་བྱུང་སོང་། ཨོ། ད། ཨོ་ཡ། ཨ་ནི་ད་ང་གཉིས་ཞོགས་ཇ་ཟ་ཚར་ཡིན། དེ་ལ་ཞོགས་ཇ་ཟ་ཚར་བས་ཤ་ཚ་ཞོགས་ཇ་ཁ་ཟ་བས་ལྷ་ཚོ། ཨོ་རན་ཇི་ཟ། ཨོ་རན་ཇི་གི་ད་མིའུ་ཛི་ཡམ་སྐད་གྲགས་ཆེན་པོ་དེ། ཨམ་སི་ཊར་ཌམ། ཧོ་ལན་གྱི་མིའུ་ཛི་ཡམ་སྐད་གྲགས་ཀྱི་ཝན་ཇོག་གི་འདི་ན་ཡོད་རེད། ད་ལྟ་མིའུ་ཛི་ཡམ་འདི་ན་ཡོད་རེད། ཨོ་གྲོགས་རིན་ཆེན་དེ་ཝན་ཇོག་ལགས་ཀྱི་ཨ་ནི་དེ་ཚང་མ་ཕལ་ཆེར་བྷ་ཡོ་གྷ་ར་ཕི་འདྲ་ཞིག་ཡིན་ས་རེད། དེ་བྷ་ཡོ་གྷ་ར་ཕི་འདྲ་རེད་ཤག་ད་ག་པར་ག་པར་འགྲོ་ཡོད་མེད་དེ་ཡིན་རེད། ཞིང་ཆེན་མི་ཚེ་ལའིབ་དེ་ལོ་37ནང་ལོགས་ལ་ལའིབ་ག་པར་ག་པར་སྐྱེལ་དེ་རེད། ཞིང་ཆེན་གྱི། ཨོ་ཡ། དེ་འདྲའི་སྐོར་རིང་ཆེན་པོ་ཞེ་པོ་ཅིག་བྱས་ཤག་ཨོ། ཨ་ནི་ད་རིང་ད་གནམ་གཤིས་པ་ནི་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་སྟོན་སོང་། ཨ་ནི་མིའུ་ཛི་ཡམ་འདི་ཚོ་ཡག་པོ་བྱུང་སོང་། ད་མང་པོ་བྱུང་། དེ་ད་ང་གཉིས་དེ་ལ་ཧེང་ཨའུཊ་བྱེད་བསྡད་དེ་ཡོད། དེ་ཀ་ཧྥེ་ཞིམ་པོ་ཞིག་བཏུང་ཡོད་དེ། ཀ་ཧྥེ་ཞིམ་པོ་ཞིག་བཏུང་། ད་ང་གཉིས་དེ་རིང་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ་ནི་རྒྱལ་ས་ལ་འགྲོ། སི་ཊི་བྷས་དང་གྲུ་གཟིངས་ཁྲོད་དེ་ལ་ཅིག་སྐོར་རྒྱག་འགྲོ་གི་ཡིན། ས་ད་ལྟ་ང་ཨམ་སི་ཊར་ཌམ་གྱི་རེལ་ཝེ་སི་ཊེ་ཤན་གྱི་མདུན་ལ་ཡ། མེ་འཁོར་བབས་ཚུགས་ཁང་གི་མདུན་ལ་ཡོད། འདི་རི་ལྗོངས་ངོས་དེ་ལ་ཡ་རྒྱ་མཚོ་འདུག་རྒྱ་མཚོ། འདི་གནམ་གཤིས་སྐྱིད་པོ་ཞིག་འདུག་གནམ་གཤིས་སྐྱིད་པོ་སྟོན་སོང་ཟེར། ཨ་ནི་གྲུ་གཟིངས་བྱས། མཚོ་འདི་ནས་གྲུ་གཟིངས་ཞོན་བྱས་ནས་ཡང་སོ་སོ་འགྲོ་ཡ་ཡིན་ན། ང་ཚོ་ཏིས་བྱས་ནས་ད་ལྟ་འདི་ནས་ཕར་གྲུ་གཟིངས་ཞོན་ནས་འགྲོ་དགོས་བསམ་སོང་། ད་དེ་རིང་གནམ་གཤིས་ཡག་པོ་འདུག་འགྲོ་ཡིན། གྲུ་གཟིངས་ནང་སི་ཊི་གྲུ་གཟིངས་ཊི་ཀེ་ཊི་བཏོན། ཨ་ནི་གྲུ་གཟིངས་དེ། ཨོ་ད་ལྷ་མོ་གཉིས་དེ་གྲུ་གཟིངས་ལ་འགྲོ་གི་ཡོད། ད་གྲུ་གཟིངས་ཆུང་བ་དེ་དམིགས་བསལ་གྲུ་གཟིངས་ཆུང་བ་དེ་འགྲོ་ཡི། གྲུ་གཟིངས་ཆུང་བ་དེ་ནས་ཡ་དེས་ཁ་ལོ་རེད་ལས་སླ་དང་མཐོང་ཡ་མང་ཡོད་རོ། ཨ་ནི་གྲུ་གཟིངས་ཆུང་བ་དེ་ལ་ཡ་ང་ཚོ་ཆུ་ཚོད་2་ཀྱི་ཊེ་རེ་ཝལ་བྱེད་འགྲོ་ཡ་རེད། རྒྱལ་ས་སི་ཊི་གང་ས་མཐོང་ཡ་ཆེད་དུ། དེ་ལྷ་མོ་དེ་ལྷོད་ལྷོད་བྱས་བསྡད་ཤག་ད་ང་ཚོ་འདི་ནས་གྲུ་གཟིངས་བཏང་ནས་འགྲོ་དགོས་རེད། གྲུ་གཟིངས་ནས་མར་འགྲོ་དགོས་རེད། གྲུ་གཟིངས་ནས་འགྲོ་གི་ཡོད། ཨ་ནི་ང་ཚོ་གྲུ་གཟིངས། ད་དེ་གྲུ་གཟིངས་འགྲོ་འགོ་བཙུགས་སོང་། ཨོ་ད་ང་ཚོ་དེ་ཤིང་ཚུར་གྲུ་གཟིངས་བཏང་ནས་ད་ཚུར་སླེབས་ཚར་སོང་། Marley, kom jij langs? ཨོ་ཡ་ད་དེ་ཨམ་སི་ཊར་ཌམ་གྱི་རྒྱལ་ས་རྙིང་པ། གནམ་གཤིས་སྐྱིད་པོ་ཞེ་པོ་ཞིག་འདུག་ཨོ་ད་དེ་རིང་ཉི་མ་གཉིས་པ་དེ་ལ་ནི་འོ་ནི་དེ་ད་རྒྱ་མི་ཁ་ལག་ཞིམ་པོ་ཞིག་ཟ་དེ་ངའི་ག་ཅི་ཆ་ཤ་ཚལ་ཅིག་མ་སོ་ལ་མོ་དེ་ཉ་ཅིག་ང་ཚོ་མེ་ཊོ་ནས་ཡ་ད་ཕ་གི་མེ་ཊོ་ལྟ་ས་འགྲོ་གི་ཡོད། དེ་དེ་རིང་ཉི་མ་མཐའ་མ་དེ་ལ་ཡ་མེ་ཊོ་ལྟ་མེ་ཊོ་ལྟ་ནས་འདུག་སེ་ཕར། མེ་ཊོ་སི་ཊེ་ཤན་རེད་ད་དེ། ཨམ་སི་ཊར་ཌམ་གྱི་མེ། ཨ་ནི་མེ་ཊོ་ནས་མར་ཐོན་ནས་ད་དེ་ནས་བྷ་སི་ནང་ཞོན་འགྲོ་གི་རེད། ད་མེ་ཊོ་ལྟ་ག་འགྲོ་ཡ་ལ་དེ་ཐག་རིང་པོ་འགྲོ་དགོས་འདུག་ཨོ་ཡ་ད་མེ་ཊོ་སི་ཊེ་ཤན་སྒང་ནས་ཡར་ཐོན་ཚར་རེད། ད་བྷ་སི་ལ་ཡང་འགྲོ་བྷ་སི། དེ་བྷ་སི་52་ཞིག་འགྲོ་ཡ་རེད་ཤག་འདི་ནས། ཨོ་དེ་ད་མེ་ཊོ་སི་ཊེ་ཤན་ཡུ་རོ་པ་སི་ཊེ་ཤན་འདི་ནས་ད་ང་ཚོ་འདི་ནས་མེ་ཊོ་ལྟ་ག་འགྲོ་ཡ་ཡིན་ན་འདི་ནས་འགྲོ་དགོས་འདུག་ཨ་མ་མ་ཆེ་བ་ད་དེ། ཨོ་ཨ་ནི་ད་ང་ཚོ་དེ་ད་མེ་ཏོག་ཡོད་ས་ཀུ་ཁིན་ཧོབ་ལ་སླེབས་ཡོད། དེ་རིང་མེ་ཏོག་དེ་ལྟ་ཨ་ནི་འདི་ནས་ལོས་ཆེན་ཕར་ལོག་འགྲོ་ཡ་རེད། ཨ་ནི་ད་དམིགས་བསལ་ག་རེ་རེད་འདུག་ལབ་ན་ད་དེ་ལ་ཡིན་གཅིག་མིན་གཅིག་འདི་ནས་ཕ་ནས་རྒྱལ་ས་ནས་ཚུར་ཆུ་ཚོད་1་མིན་ཙམ་ཡོང་དགོས་འདུག་བྷ་སི་ནང་ལོགས་ལ། ཨ་ནི་བྷ་སི་ནང་ལ་ཡོང་བྱས་འདི་ད་ཡིན་གང་ས་མེ་ཏོག་རེད་ཤག་ཨ་ནི་དེ་ད་མི་མང་པོ་ཞིག་འདུག་ཊུ་རི་སི། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་བྱས་ད་དམིགས་བསལ་འདི་གང་ས་མེ་ཏོག་ཨ་འདི་ནས་མེ་ཏོག་ནང་ལ་ཡར་འགྲོ་ཡ་ལ་ཡང་ཊི་ཀེ་ཊི་གཏོང་དགོས་རེད་བ། ཨོ་ཡ་ཡ་ཡ་ཨ་འདི་ཊི་ཀེ་ཊི་ཤར་རྩེ་གི་ཊི་ཀེ་ཊི་གཏོང་བསྡད་ཤག་ཊི་ཀེ་ཊི་གཏོང་བསྡད་ད་ང་ཚོ་ཊི་ཀེ་ཊི་གཏོང་ནས་ཡར་འགྲོ་ཡ་ཡིན། ཨོ་ཡ་ད་དེ་ནང་ལོགས་འཛུལ་ལེ་ཡིན། ཊི་ཀེ་ཊི་ལ་སྒོར་མོ་10། ཨ་དེ་མེ་ཏོག་གི་ཚོང་ཁང་ལ་ཡར་འཛུལ་ལེ་སོ། ད་དེ་ཚང་མ་མེ་ཏོག་རེད་ཤག་མི་རེད་ཤག་དེ། ཨོ་ཡ་ཨ་ནི་དེ་ད་མེ་ཏོག་མེ་ཏོག་ལྟ་འགྲོ། མེ་ཏོག་ལྟ་ས། དེ་ཏུ་ལིབ་མེ་ཏོག་ཨ་ཡ་ད་ཁྱེད་ཚོ་དེ་མེ་ཏོག་ལྟ་ན། མེ་ཏོག་སྙིང་རྗེ་མོ་འདུག་ད་དེ་གང་ས་མེ་ཏོག་རེད་ཤག་Ja, maar je hebt ook dwergtulpjes. ཨོ་ཡ་འདི་ནས་འདི་སིན་སྙིང་རྗེ་མོ་ཞིག་འདུག་ད་ཨོ་རན་ཇི་ན་སོ་དེ་ནི་མ་འདུག་ད། ཨ་ནི་ད་དེ་རིང་བྱུང་ན་གལ་སྲིད་འདི་ནང་ལ་འཛུལ་ནས་མེ་ཏོག་ཚང་མ་ལྟ་བ་ཡིན་ན་ཆུ་ཚོད་3-4་འགོར་གི་རེད་ལགས་སོ། མགྱོགས་པོ་ཕྱིན་ལྟ་བ་ཡིན་ནས། ཡིན་ནའི་གས་ད་མང་པོ་ལྟ་ན་ད་ལྟ་ཚོད་འགོར་མི་འདུག་ད་ཞེ་པོ་འདུག་འདི་ནི་མ་འགྲོ་རེ་འགྲོ་ཟེར། འདི་ཉི་ཟེར་རྒྱག་ནི་ཡང་ཟ་བཏུང་བྱེད་ས་འདུག་ཨོ་ཡ། འདི་སྐྱིད་པོ་ཅིག་འདི་འདི་ནི་ཕར་འགྲོ་ན། འདི་ནི་མ་ཞེ་པོ་འགྲོ་ཡ་འདུག་དེ་ད་མི་ཁོ་རང་། གནམ་གཤིས་ཡག་པོ་ཞེ་དྲག་མི་འདུག་དེ་ཡིན་ནའི་མི་ཞེ་པོ་འདུག་ཨ་ནི་ད་དེ། དེ་ནས། ཡ་ཡ་ད་དེ་ནས་ཨ་ནི་དེ་མེ་ཏོག་གི་ཞིང་ཁ། ཞིང་ཁ་མེ་ཏོག་ཚང་མ་མཐོང་བསྡད་ཤག་ཨོ་ཡ་ད་ཡ་ལམ་ཁ་ཁུག་ཀྱོག་དེ་འདྲ། ཨ་ནི་དེ་ཙིག་ཙེག་ལམ་ཁ་དེ་འདྲ་ནང་འགྲོ་གི་རེད། ལམ་ཁ་བརྒྱ་ཆ་100་ནས་15་ངོ་སླེབས་སོང་། ད་ལྟ་ད་དེ་སྙིང་རྗེ་མོ་ཞིག་འདུག་དེ་ལ་ཡང་ས་སྙིང་རྗེ་མོ་ཞིག་འདུག་2019་ནས་བཟོས་ཤག་དེ་གང་དེ། དངོས་གནས་དེ་ལ་མི་མང་པོ་ཞིག་འཛོམས་བསྡད་ཤག་ཨོ་ཡ་ད་དེ་དངོས་གནས་གནམ་གཤིས་སྐྱིད་པོ། གནམ་གཤིས་སྐྱིད་པོ། ཨ་ནི་མེ་ཏོག་སྙིང་རྗེ་མོ། ཨ་ནི་དེ་ད་པབ་ལིག་ཞེ་པོ་འདུག་དེ་ལ། ཨ་ནི་པབ་ལིག་མང་པོ་འདུག་གི་མདུན་ལ་བསྡད་དེ་ཡོད། ད་ད་ལྟ་མེ་ཏོག་ཡོད་ས་གི་དཀྱིལ་མ་དེ་ལ་ཡ་ཨ་ནི་བོཊ་ཊི་རིབ་དེ། ཨ་འདི་སྒང་དེ་འདུག་སྐོར་ར་རྒྱག་ས་དེ་གྲུ་གཟིངས་ཀྱི་ཊི་རིབ་དུ་འགྲོ་ས་རེད་ཤག་ཨ་དེ་ལ་ཡ་ད་མི་ཚང་མ་དེ་ལ་བྱས། དེ་ལ་དངོས་གནས་སྐྱིད་མདོག་ཁ་པོ་འདུག་ངལ་གསོ་རྒྱག་ལྷོད་ལྷོད་བྱས་བསྡད་ས། འདི་གང་ཚང་འགྲོ་དེ་འདྲ་རེད་ཤག་ཨོ་ཡ་ཡ་ཨ་འདི་ནས་ཁྱུག་ཟིན་ནས་ཕར་བསྟུན་བྱས་དེ་ནས་མེ་ཏོག་གཞན་དག་ངོ་འགྲོ་གི་ཡིན། ཨ་འདི་ད་དངོས་གནས་འདི་འདི་ནས་ཨ་ནི་འདི་ད་སྐོར་ར་རྒྱབ་ན་དེ་ནས་ཡར་གཞན་དག་འགྲོ་ས་བ་འདུག་ཨ་ནི་མེ་ཏོག་འདི་འདི་མོ་ཞིག་ད་ལྟ་ད་ལྟ་ཚོད་མི་འདུག་ད་ཁྱེད་རང་ཚོ་ཞུ་ལྟ་ཡ་དེ་འདི་ན་མེ་ཏོག་འདི་གང་ཚང་མེ་ཏོག་འགྲོ་ས་རེད་ཤག་ལ། སིལ་ཆག་མ་གཏོགས་ནི་ཐང་ཆད་ཡ་ཞིག་ལ་མེ་ཏོག་ལ་དགའ་བོ་ཡོད་ན་དངོས་གནས་དེ། ཨོ་ད་ད་འདི་ཨ་ནི་ཁང་པ་ནང་ལ་ཡོད་རྒྱུ་མེ་ཏོག་ནང་ལོགས་ལ་རེད་ཤག་ཝ་ལ། འདི་སྙིང་རྗེ་མོ་འདུག་ཨ་ནི་སྙིང་རྗེ་མོ་འདུག་མཐའ་མ་དེ་ལ་ཨ་ནི་དེ་ལ་ཟེར་དེ་ད་ཞུ་འགྲོ་ཡ་དེ་འགྲོ་ན་ད་ཨ་ནི་ད་སོ་སོ་གི་འགྲིག་པ་འདུག་ཚེ་ཡིན་འགྲོ་ན་འགྲོ་ཚུལ་མི་འདུག་ཉི་མ་ཚང་མ་འདུག་རེད་ཤག་ད་དེ་ནས་མགྱོགས་མགྱོགས་སྐོར་ར་རྒྱབ་ཨ་ནི་དེ་ནས་ད་ང་ཚོ་ཕར་ལོག་འགྲོ་གི་ཡོད། ཨ་ནི་དེ་ཚོ་སེ་རང་ཅག་ཚུར་སླེབས་སོང་། ཨ་ནི་དེ་ནས་ད་མོ་ཕྱི་ལོགས་ཐོན་འགྲོ་ཡ་རེད། དེ་ནས་ཕར་ད་འགྲོ་ན་ཞུ་འགྲོ་ཡ་འདུག་ཨ་ནི་དུས་ཚོད་ཡག་པོ་ཡོད་ན་དེ་ལྷོད་ལྷོད་ཀྱི་ཉི་མ་གཅིག་གང་ས་དེ་ནས་བསྡད་བྱས་ནས་རེད། སྐྱིད་པོ་དཔེ་ཡོང་ས་རེད། དཔེ་སྐྱིད་པོ་རེད། མི་ཚེ་སྤུ་གུ་ཡོད་ན་སྤུ་གུ་ཁྲིད་བྱེད་ག་ཡང་ནས་སྐྱིད་པོ་ཞིག་བསྡད་ས་འདུག་དེ་གནམ་གཤིས་ཡག་པོ་བྱས། ཨ་ནི་སོ་སོ་ནང་མི་ཡོད་ཚེ་ན་ཨ་ནི་དེ་པིག་ནིག་དང་ཨ་ནི་འདི་འདྲའི་སྐྱིད་པོ་བཏང་འདུག་མི་མང་པོ་ཞིག་འདུག་ད་དེ་བཱའི་བཱའི་ལས་ཤིག་སོང་ད། ད་ང་ཚོ་བཱ་སི་སྒུག་འདི་ད་ང་ཚོ་ཕར་ཨེར་པོར་ཊི་ལ་འགྲོ་ཡ་རེད། ཕུ་ལུག་ཧ་ཕན་ཕར་འགྲོ་ཨེར་པོར་ཊི་ལ་འགྲོ་འདི། ཨ་ནི་བཱ་སི་ལེན་སྒུག་འདི་ཡོད།